ཕྱི་ལོ་2021ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམ་པའི་འོས་བསྡུའི་ལས་རིམ་དེ་ད་ལྟ་ཚ་ཚ་འུར་འུར་ངང་འགྲོ་བཞིན་ཡོད་པ་རེད། ད་ལྟའི་ཆར་ཡིན་ན་སྲིད་སྐྱོང་འོས་མི་བཞེངས་མཁན་མི་སྣ་བརྒྱད་ཡོད་པ་རེད། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དམིགས་བསལ་ལེ་ཚན་ནང་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་དང་ལྷན་དུ་མི་མང་རང་བཞིན་གྱི་དྲི་བ་དྲིས་ལན་ཞིག་ཞུ་ཡི་ཡོད། ཐོག་མར་སྐུ་ངོ་བཀའ་ཟུར་མཆོག་དང་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་འབྲེལ་ནས། ང་ཚོའི་ལེ་ཚན་འདི་འགོ་འཛུགས་ཞུ་རྒྱུ་ཡིན། ད་དྲི་བ་དང་པོ་དེ་སྐུ་ངོ་ལ། སྐར་མ་2ཀྱི་རིང་ལ་སྐུ་ངོ་ལགས་ཀྱིས་ཅིག་མི་ཚེའི་ལོ་རྒྱུས་ཐུང་ཐུང་ཞིག་ངོ་སྤྲོད་ཞིག་གནང་རོགས་ཞུ་ད། ད་ཁ་སང་ལ་ངའི་མི་ཚེའི་ལོ་རྒྱུས་བྱས་ནས་སྙིང་བསྡུས་ཞུས་པ་ཡིན་ན། ད་ང་རང་བཙན་བྱོལ་ནང་ལ་སྐྱེས་པ་རེད། ཀ་རྡོར་སྒང་གསུམ་གྱི་ཁུལ་ཀ་ལོན་སྦུག་ཟེར་ས་ད་ལྟ་ས་ཆ་དེ་ལ་སྐྱེས་པ་རེད། ཨ་ནི་ཆུང་དུས་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ང་རང་ཚོ་བོད་གཞུང་སློབ་གྲྭ་རྡོ་རྗེ་གླིང་ལ་ཡོད་པའི་གི་བོད་གཞུང་སློབ་གྲྭ་ལ་ཨ་ནི་སློབ་སྦྱོང་བྱས་ནས་འཛིན་གྲྭ་10པ་བར་དུ་ལ་ཕ་གིར་བྱས་པ་རེད། ཨ་ནི་ཅན་དི་གར་ལ་མཐོ་རིམ་སློབ་གྲྭ་ཕྱིན་པ་རེད། ཨ་ནི་དེ་ནང་བཞིན་གྱི་ཕ་གིར་ཚར་ནས། ཨ་ནི་དེ་ནས་ལྡི་ལི་ལ་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱས་ནས། ཨ་ནི་ལྡི་ལི་གཙུག་ལག་ཁང་སློབ་སྦྱོང་བྱས་པ་རེད། ད་སློབ་སྦྱོང་བྱས་པའི་གི་དུས་ཡུན་འདྲ་བོ་ཅིག་ནང་ལ་ཡིན་ནའི། སོ་སོ་ཆུང་དུས་ནས་ཨ་ནི་ཅིག་ང་རང་ཚོ་བོད་པ་སུ་ཡིན་པ་ཡིན་ནའི་ཚོར་བ་ཆེན་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ལྷག་པར་དུ་དེའི་སྐབས་ལ་ད་ང་རང་ཚོ་ཕ་མ་ཡིན་ནའི་རེད། བཙན་བྱོལ་ལ་འབྱོར་ཚར་ཟེར་བ་ཅིག་ལ་ང་སྐྱེས་པ་རེད། ད་དེའི་སྐབས་ཀྱི་གནས་སྟངས་དང་ད་ལྟའི་གི་འཚར་ལོངས་བྱེད་སྟངས་དེ་མ་འདྲ་ཞེ་དྲག་རེད། དེ་ཡིན་ཙང་ཨ་ནི་ཅིག་རང་བཞིན་གྱིས་སོ་སོའི་གི་ཅིག་རྒྱལ་ཁབ་དང་མི་རིགས་དང་ལྷག་པར་དུ་ཅིག་རྩ་དོན་སྒྲུབ་ཐབས་ཀྱི་ལས་ཀ་བྱེད་དགོས་ཡ་དེ་ང་ཚོ་བོད་པ་སུ་ཡིན་ནའི་འགན་ཅིག་ཡིན་བསམ་པ་ཅིག་གི་རྣམ་པ་འཁྱེར་བསྡད་མཁན་ཅིག་ཡིན། ལགས་སོ། ལགས་སོ། དེ་འདྲ་བྱས་ནས་རིམ་པ་བྱས་ནས་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞོན་ནུ་རེད། དེ་ནང་བཞིན་བུད་མེད་ཀྱི་ལས་དོན་ཁག་ཚང་མ་ནང་ལ་མཉམ་ཞུགས། མང་ཆེ་ལ་ད་ཕལ་ཆེར་མཉམ་ཞུགས་མ་བྱས་པ་ཡོད་ཀྱི་མ་རེད། ད་དེ་འདྲ་བྱས་བྱས་ནས་སྤྱི་འཐུས་ནང་ལ་ཡར་ཕྱིན། སྤྱི་འཐུས་ནང་ལ་ཕལ་ཆེར་ལོ་20མན་ཅིག་རེད་ཤག་ཨ་ནི་དེ་འདྲའི་གི་ད་ཅིག་མི་མང་ཐོག་ནས་གི་འོས་འདེམས་བྱས་ནས་གོ་སྐབས་ད་ལྟ་བར་དུ་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པ་དེ་སོ་སོའི་བསོད་ནམས་ཆེན་པོ་ཡིན་བསམ་བསམ་འདྲ་ཅིག་དྲན་གྱི་ཡོད། ལགས་སོ་སྐུ་ངོ་ལགས། ཨ་ནི་ད་ཚང་མ་གིས་མཁྱེན་གསལ་དེ་རེད། ད་བཞུགས་སྒར་རྡ་རམ་ས་ལ་ཡིན་ན་ཅིག་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་བཞུགས་གནས་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཤིག་གལ་ཆེན་པོ་ཞིག་ཆགས་དུས་ཙམ་པ་ལ། སྐུ་ངོ་ལགས་ལ་མི་མང་གི་དྲི་བ་ཐོག་མ་དེ་ཨ་ནི་རྡ་རམ་ས་ལ་ནས་ཕུལ་གནང་གི་འདུག་ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་གི་དྲི་བ་དེ་ལ་གསན་ནས་ཨ་ནི་ལན་གནང་རོགས་གནང་སྐུ་ངོ་ལགས། ལགས་ལགས་སྐལ་བཟང་ལགས། ཨ་ནི་ངས་2021གི་སྲིད་སྐྱོང་སྐུ་ངོ་རྒྱ་རི་སྒྲོལ་མ་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱི་རྒྱབ་སྐྱོར་ཡིན། ཨ་ནི་སྐུ་ངོ་ཁྱེད་རང་གིས། སྐུ་ངོ་ཁྱེད་རང་འོས་ཤོག་ཐོབ་པ་རེད་ཅེ་ན། སྐུ་ངོ་ཁྱེད་རང་གི་གོམ་པ་དང་པོ་དེ་སྐུ་ངོ་ཁྱེད་རང་གི་ཕྱག་ལས་ག་རེ་ཅིག་གནང་རྩིས་ཡོད། དེ་ངས་སྐུ་ངོ་ཁྱེད་རང་དྲི་བ་ཡིན། ལགས་སོ་སྐུ་ངོ་ལགས། ད་གལ་ཏེ་ང་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། ཨ་ནི་ད་ལྟ་དྲི་བ་བཏང་གནང་མཁན་ལ་དང་པོ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་མཁན་ཡིན་གསུངས་སོང་། ཐུགས་རྗེ་ཆེ། ཡིན་ན་ངས་དང་པོ་དེ་སྲིད་སྐྱོང་ཅིག་གི་ལས་ཀ་ལ་བཀའ་ཤག་ཚགས་ཚུད་པོ་ཅིག་དང་འོས་ཤིང་འཚམ་པ་བཀའ་ཤག་ཅིག་བསྐོས་ཐུབ་ཡ་དེ་ངའི་ལས་འགན་རེད་བསམ་གྱི་འདུག་ལྷག་པར་དུ་ཨ་ནི་བཀའ་ཤག་འདིའི་གི་ཐོག་ནས་ཨ་ནི་ཅིག་མི་མང་སྤྱི་ཡོངས་ཀྱིས་བལྟས་པ་ཡིན་ནའི། འདི་བཀའ་ཤག་འདི་ངའི་བཀའ་ཤག་རེད་ཤག་ངའི་གཞུང་རེད་བསམ་ཡག་གི་ཡིད་ཆེས་འཕེར་བའི་གི་བཀའ་ཤག་ཅིག་ཨ་ནི་བསྐོ་བཞག་བྱེད་ཐུབ་ཡག་གི་ཨ་ནི་མིང་དེ་གས་དེ་ངས་བཏོན་བྱས་ད་གྲོས་ཚོགས་ལ་ཕུལ་ཡག་འདི་ལས་ཀ་དང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་ལགས། དེའི་ནང་ལ་ཡིན་པ་ཡིན་ནའི་རེད། ཅིག་རྒན་གཞོན་གྱི་ཐོག་ནས་ཡིན་ནའི་ཅིག་འཚམ་པོ་ཅིག་དང་། རྒན་པ་དང་གཞོན་པ་གཉིས་ཀ་ཡོད་པ། ལྷག་པར་དུ་རང་མོས་བུད་མེད་ཅིག་ཡིན་པའི་ངོས་ནས། ཨ་ནི་ཅིག་བྱུང་བ་ཡིན་ན་ང་རང་དང་པོ་དེ་ལ་ད་50%ད་བུད་མེད་དགོས་ཀྱི་འདུག་བསམ་བསམ་འདྲ་ཅིག་དྲན་གྱི་ཡོད་དེ། ཡིན་ན་ཡང་ད་ལྟའི་གི་གནས་སྟངས་མང་པོ་ཅིག་ལ་བལྟས་བྱས་ནས། ཨ་ནི་50%རང་འཁོད་ཐུབ་ཀྱི་ཡོད་མེད་དེ་ང་ད་ལྟ་100%ལབ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན། ཨ་ནི་ངའི་གི་ཐོག་ནས་ཨ་ནི་བཀའ་ཤག་གི་འོས་དམིགས་དེ་གས་དེ་ཐག་གཅོད་བྱས་པའི་སྐབས་ལ་ཡིན་ནའི། ཨ་ནི་ཅིག་གྲོས་བྱེད་ས། དགོངས་འཇགས་ལེན་ས་རིམ་པ་ཁ་ཤས་ཅིག་ཆགས་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོའི་ཆོལ་ཁ་གསུམ་གྱི་ད་ཅིག་ཚོགས་པ་ད་ཡིན་ནའི་རེད། ཅིག་ཚང་མས་ཀྱི་ཅིག་འོས་ཤིང་འཚམ་པ་ཅིག་ང་རང་གཅིག་པུ་གི་དགའ་བོ་ཡོད་པ། ང་གཅིག་པུ་བདེ་བོ་ཡོད་རྒྱུ་མ་ཡིན་པ། ཅིག་ཚང་མས་ཀྱི་བཀའ་ཤག་འདིའི་གི་ཐོག་ནས་ཨ་ནི་ རུབ་རུབ་རབ་ཅིག་བྱས་ནས་གཅིག་སྒྲིལ་གྱི་ནུས་པ་ཅིག་བསྟན་བྱས་ལས་ཀ་བྱེད་ཐུབ་ཀྱི་རེད་ཨ་བསམ་བསམ་གྱི་ཡིད་ཆེས་འཕེར་བའི་གི་བཀའ་ཤག་ཅིག་བསྐོ་བཞག་བྱེད་ཐུབ་པ་ཅིག་དང་མིང་མཛོད་བཏོན་ཐུབ་པ། འདིའི་ནང་ལ་ཅིག་སྔར་མ་བྱུང་བའི་ལོ་རྒྱུས་ནང་ལ་ད་ལན་བུད་མེད་ཡིན་ནའི་རེད། མང་ཤོས་ཡོང་ཡ་ཅིག་ལ་ངས་རེ་བ་བྱེད་ཀྱི་ཡོད། ད་དྲི་བ་གཉིས་པ་དེ། ད་ལྟ་ད་འདས་པའི་ལོ་མ་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་སྲ་བརྟན་ཐོག་ལ་ཅིག་འཛུགས་སྐྲུན་མཚོན་པའི་ཕྱག་ལས་མང་པོ་ཞིག་ད་དུང་ཡིན་ན་ལས་གནང་དང་གནང་བཞིན་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་གི་ཅིག་མི་འབོར་བརྒྱ་ཆ་ཕྱེད་ཀ་ལྷག་ཟིག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་སྐད་ཡིག་རིག་གཞུང་ཆབ་སྲིད་ཀྱི་གནས་བབ་འདྲ་མིན་ཅིག་འོག་ལ་གནས་ཡོད་དུས། སྐུ་ངོ་ལགས་གལ་སྲིད་ད་སྲིད་སྐྱོང་ཆགས་པ་ཡིན་ན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་དེ་ཚོའི་ངོ་བོ་དང་ངོ་བོ་སྲུང་སྐྱོབ་དང་ཨ་ནི་ཁ་ལ་བོད་མི་གི་འཐབ་རྩོད་ཐོག་ལ་ནུས་པ་ལྡན་པ་ཞིག་ག་འདྲ་འདྲ་བོ་བཟོ་འཆར་ཡོད་ན། ལགས་སོ། སྐལ་བཟང་ལགས། སྤྱིར་བཏང་ང་ཚོ་ད་ལྟ་སོ་སོ་ལུང་པ་གངས་ལྗོངས་བོད་ཡུལ་གྱི་ཕྱི་ལོགས་ཡོད་མཁན་ཚང་མ་ཕྱི་རྒྱལ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ང་རང་ཚོ་མིང་ག་འདྲ་བཏགས་མིན་ལ་མ་ལྟོས་པའི་གི་སྒྲིག་འཛུགས་ཅིག་ཡོད་པ། དེ་ནང་བཞིན་གྱི་ད་ཅིག་གི་ངས་ཞིབ་ཚགས་པོ་བྱས་ནས་ཞུ་དགོས་མ་རེད། གཞིས་ཆགས་ཡིན་རེད། ད་ཁ་ཐོར་ནང་ལ་ཡོད་རེད་དེ། ག་ལ་གང་འཚམ་གྱི་ང་རང་ཚོ་སྒྲིག་འཛུགས་ཅིག་གི་བར་ལ་གནས་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གི་འགན་འཁྱེར་མཁན་གྱི་འགན་འཁྱེར་བ་ཡིན་ནའི་འགན་འཁྱེར་ས་བདེ་བོ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འཛིན་སྐྱོང་གཅིག་གི་ཨ་ནི་བཀོད་ཁྱབ་ཀྱི་བར་ལ་ལས་དོན་གྱི་བར་ལ་ཡོད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། གཞི་རྩའི་གི་ད་ལྟ་ང་ཚོ་གཟིགས་པ་ཡིན་ན། ད་ལྟ་བོད་པའི་གི་ད་ཅིག་ང་རང་ཚོ་བོད་པ་ཡོད་སའི་གི་ས་གནས་ཁག་ཕྱི་རྒྱལ་བལྟས་པ་ཡིན་ནའི་གི་ས་གནས་སོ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 ་ནང་ལ་དངོས་གནས་དྲང་གནས་ཀྱི་ནི་ཅིག་སྤྱི་མཐུན་ཚོགས་པ་ཟེར་ནའི་རེད། མི་མང་གི་དང་དུ་བླངས་ནས་ཨ་ནི་ང་རང་ཚོ་སྐད་ཡིག་ཐོག་ནས་རེད། རིག་གཞུང་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་རེད། མི་ཉམས་གོང་འཕེལ་ཡོང་བ་ཅིག་ལ་འབད་བརྩོན་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་འདུག་འདི་ཚོ་ཐོག་ལ་ས་གནས་ཁག་ལ་ཡོད་རྒྱུ་གི་ཨ་ནི་ཅིག་དགོན་སྡེ་ཁག་ཆོས་ཚོགས་ཁག་ལྷག་པར་དུ་ད་ཅིག་ད་དྲང་པོ་ཞུས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་རེད་བ་ལ་ཡང་སྐྱར་ད་དེ་ཅིག་མང་པོ་སྐུ་མདུན་སྐུ་མདུན་ལ་ནས་བྲུས་དེ་གའི་བཟོ་འདྲ་ཅིག་ད་ཆགས་ཀྱི་འདུག་ད་དེ་ཁོ་དངོས་འབྲེལ་རེད་ལ། དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་གནས་སྟངས་ང་རང་ཚོ་གི་གནས་སྟངས་འདྲ་བོ་ཅིག་བལྟས་པ་ཡིན་ནའི་ཡང་ཁ་ཤས་རེད། ཁོ་རང་ཚོ་ད་ལྟ་བར་དུ་གནང་གི་འདུག་ཡིན་ནའི་འདི་གའི་དེ་མ་ཅིག་ལུགས་མཐུན་ཅིག་དང་འགྲོ་སྟངས་ཅིག་གི་ཐོག་ནས་ཕར་བརྟན་པོ་ཅིག་བཟོ་ཐུབ་ཡ་ལ་ད་ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ས་གནས་ཕྱི་རྒྱལ་ལ་ད་རྒྱ་གར་རྒྱ་བལ་འབྲུག་གསུམ་ཕུད་པའི་གི་ས་གནས་གཞན་ལ་བོད་པ་ཡོད་མཁན་དེ་ག་ཡིན་ནའི་རེད། བཅའ་ཁྲིམས་དགོངས་དོན་གྲངས་ཚད་དང་དེ་གའི་ཚང་སྐྱོང་དེ་གའི་དེ་ནང་ལ་ཡིན་པ་ཡིན་ན། རིམ་བཞིན་ཨ་ནི་མི་མང་རང་གི་ཐོག་ནས་ས་གནས་འགོ་འཛིན་འོས་ཐོན་བྱེད་ཐུབ་པ་དང་། དེ་ནང་བཞིན་ས་གནས་འཐུས་ཚོགས་ཀྱི་སྒྲིག་འཛུགས་དེ་གའི་དེ་བཙུགས་ཐུབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་མཉམ་དུ་ལ་ཕྱག་ལས་གནང་ཡ་དེ་ཚོ་སྤྱིར་བཏང་ས་གནས་སོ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 ་ཕྱི་རྒྱལ་ལ་ཡིན་ནའི་དོན་གཅོད་ཁག་ཡོད་རེད་དེ། ཡིན་ན་ཡང་ཅིག་སྒྲིག་འཛུགས་རང་གི་ངོ་བོ་ཐོག་ནས་ཨ་ནི་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཕྱག་ལས་ཀྱི་སྒྲོམ་གཞི་དེ་ག་དེ་ནང་ལ་ཡག་ག་ཅིག་ཚུད་ཐུབ་པ་ཡིན་ན། ཨ་ནི་ཡང་ལས་གནས་དེ་ག་དེ་ཅིག་སྒྲོམ་གཞི་ཁོ་རང་གི་ཐོག་ནས་རང་བཞིན་གྱི་ཨ་ནི་གདོང་ལེན་སྤུས་དག་པོ་ཅིག་བྱེད་ཐུབ་ཡ་ལ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་གི་དྲི་བ་བཞི་པ་དེ་ད་ལྟ་འབྲས་ལྗོངས་ར་ག་ལ་བོད་མིའི་གཞིས་ཆགས་ནས་ད་གནང་གི་འདུག་ཨ་ནི་སྐུ་ངོ་ལགས་ཀྱིས་དེ་ལ་ཅིག་གསན་ནས་བཀའ་ལན་ཞིག་གནང་རོགས་གནང་། ང་དེ་འབྲས་ལྗོངས་ར་བང་ལ་ཀུན་ཕན་གླིང་གཞིས་ཆགས་ནས་ཡ། ད་རེས་2021ལོ་ལ་ཡ། སྲིད་སྐྱོང་གི་འོས་མི་ནང་ལོགས་ལ་ཡ་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ལ་ཡ་བཀའ་འདྲི་ཁག་གཉིས་ཙམ་ཞུ་ཡ་ཡོད། དང་པོ་དེ་ང་ཚོ་དེ་ལ་ཡ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་2014གི་སྲིད་བྱུས་དེ་ཅིག་ད་ལྟ་བར་དུ་རྒྱ་གར་གྱིས་གནང་ཡོད་རེད་དེ། སྲིད་བྱུས་དེ་ཡིས་ད་ལྟ་བར་དུ་ང་ཚོ་ལ་དེ་ཙམ་ཕན་ཐོགས་ཀྱི་མི་འདུག་དེ་མེད་པའི་རྐྱེན་གྱིས་གཞིས་ཆགས་ལ་ཡ་འཚོ་བར་དཀའ་ངལ་འཕྲད། དཔེར་ན་དཔེ་མཚོན་གཉིས་དུ་ཞུས་པ་ཡིན་ན། མོ་ཊ་སོ་སོའི་མིང་ལ་རག་མ་ཐུབ་པའི་དཀའ་ངལ། གླ་འཁོར་དང་ག་རེ་བཏང་ཡིན་ནའི། ཨ་ནི་ཚོང་གི་རིགས་ཙག་ག་ཙིག་ག་རེ་བྱས་པ་ཡིན་ནའི་དེ་ཅིག་ལའི་སེན་སི་མ་རག་ཡ་གི་དཀའ་ངལ། དེ་འདྲའི་དཀའ་ངལ་མང་དག་ཅིག་ཡོད་དུས་ཙམ་པ་ལ་ཡ། མ་འོངས་པ་སྲིད་བྱུས་འདི་ཁྲིམས་ནང་ལོགས་ལ་ཡ་ཅིག་བླུག་ཐུབ་ཀྱི་རེད་མ་རེད་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ང་ཚོ་ད་ལྟ་ཅིག་ད་ལྟའི་སྐབས་སུ་བབ་ལ་ཡ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས། ཨ་ནི་དེ་ནས་ཡ་ལོ་ནས་ལོ་དེ་ནས་ཡ་ཨོ་སི་ཀྲི་ལི་ཡ་ལ་འདུག་ལྟ་ཡ་གི་ཅིག་ཕྱག་ལས་ད་ལྟ་བར་དུ་གནང་བཞིན་པ་རེད། ད་ད་ལྟའི་སྐབས་སུ་འབྲེལ་ཡོད་འབྲེལ་ཆགས་ཉུང་རུ་འགྲོ་དུས་ཙམ་པ་ལ་མ་འོངས་པ་ཉམ་ཐག་གི་གཞིས་ཆགས་ཁག་ལ་དེ་འདྲའི་བཏང་ཡ་གི་འཆར་གཞི་དེ་འདྲ་འདུག་སོང་ཙང་ཨ་ནི་ འདིའི་ནང་ལོགས་ལ་ང་ཚོ་ར་གོང་ལ་གི་གཞིས་ཆགས་ཀྱི་བོད་མི་དེ་ཚོའི་གཞིས་ཆགས་གཞན་པ་དཔེར་ན་གཅིག་ཨ་རུ་ན་ཅལ་གྱི་མངའ་སྡེ་གི་བོད་མི་མང་དག་ཅིག་ཕར་བཏང་ཡོད་རེད། ད་མ་འོངས་པ་དེ་འདྲའི་ནང་ལོགས་ལ་ཡ་ར་གོང་ལ་གི་གཞིས་ཆགས་འདི་ཁོང་ཚོ་ལས་འཚོ་བ་ཞན་པ་མ་གཏོགས་ཡག་ག་མེད། སོང་ཙང་ཨ་ནི་འདི་ནང་ལོགས་ལ་མ་འོངས་པ་འཆར་གཞི་འདི་ནང་ལ་ར་གོང་ལ་གཞིས་ཆགས་ནི་ཡ་བཏང་ཐུབ་ཀྱི་རེད་མ་རེད་ཟེར་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ་ལགས། ལགས་སོ་ཐུགས་རྗེ་གནང་། ད་ལྟ་ད་ར་གོང་ལ་ཀུན་ཕན་གླིང་གཞིས་ཆགས་ནས་ད་དྲི་བ་གཅིག་ཕེབས་པ་རེད། དྲི་བ་འདི་གཉིས་གཉིས་ཀ་དངོས་གནས་དྲང་གནས་མི་མང་གི་བདེ་སྡུག་དང་འབྲེལ་བའི་ཐོག་ནས་དྲི་བ་བཏང་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ད་ལྟ་ཅིག་རྒྱ་གར་གཞུང་གི་བཙན་བྱོལ་བོད་མིའི་ལྟ་སྐྱོང་སྲིད་བྱུས་2014་འདི། སྲིད་བྱུས་ཁོ་རང་དབུས་གཞུང་གིས་གཏན་འབེབས་གནང་པ་གསལ་བསྒྲགས་གནང་པ་དེ་ལ་དུས་རྒྱུན་དུ་ནས་ངས་རྒྱ་གར་གཞུང་ལ་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞེས་ནས་ཞུ་གི་ཡོད། དེ་ནས་ད་ལྟ་སྲིད་བྱུས་འདི་ཡོད་དགོས་ཡ་ཅིག་ཕེབས་དགོས་ཡ་གི་གནས་ཚུལ་འདི་ག་འདྲ་ཆགས་པ་རེད་ཞུས་པ་ཡིན་ན། ད་ལྟ་ར་བང་ལ་གི་དཀའ་ངལ་ཅིག་འབྲས་ལྗོངས་ལ་ང་རང་ཚོ་བཙན་བྱོལ་བོད་པ་བཞུགས་མཁན་དེ་གའི་དཀའ་ངལ་ད་ལྟ་དེ་ནས་དྲི་བ་ནང་ལ་གསུངས་པ་ནང་བཞིན་རེད། ཅིག་གལ་ཏེ་ཁ་ལོ་བ་ཅིག་གི་ཐོག་ནས་ཨ་ནི་ཚོང་ལས་ཅིག་བྱས་པ་ཡིན་ནའི་ལའི་སེན་སི་རེད་བ་ལ། ཊེག་སི་གི་ལའི་སེན་སི་རག་ཡ་དང་། ཚོང་གི་ཐོག་ནས་ཨ་ནི་ཅིག་ལྟོ་གོས་འཚོལ་ཡ་གི་ཚོང་ལས་ཅིག་བྱས་པ་ཡིན་ནའི་གི་ཨ་ནི་ཡང་དེའི་ཐོག་ལ་ཊེ་རེ་ཌིང་ལའི་སེན་སི་རག་ཡ་དང་། དེ་ཚོ་གི་ཐོག་ནས་སྐུ་ངལ་ཡོད་པ་དེ་དངོས་འབྲེལ་ཆགས་བསྡད་ཤག་འདས་པའི་གི་ལོ་མང་པོ་ཅིག་ལ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡང་མངའ་སྡེ་གཞན་དག་ཁ་ཤས་ཅིག་ནང་ལ་ཡང་དེའི་དཀའ་ངལ་དེ་མེད་པ། དཀའ་ངལ་ཡང་གཞན་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་ཡང་ང་རང་ཚོ་མཁྱེན་དགོས་ཡ་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན། འབྲས་ལྗོངས་ཀྱི་གནས་སྟངས་འདི་ཡང་རྒྱ་གར་ནང་གི་མངའ་སྡེ་གཞན་དག་དང་མ་འདྲ་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་ཁོ་ཅིག་79་གྲངས་ནང་ལ་ཨ་ནི་རྒྱ་ནག་ཁ་ས་རྒྱ་གར་ནང་ལ་ཚུར་ཨ་ནི་འཛུལ་བཞག་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་ཚོས་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་མངའ་སྡེ་གཞུང་གི་ཐོག་ནས་ཨ་ནི་འབྲས་ལྗོངས་རྒྱལ་ཁབ་དེ་རྒྱ་གར་གྱི་མངའ་སྡེ་ཅིག་གི་ནང་ལ་ཚུར་ཟླ་སྒྲིལ་གནང་བའི་གི་དུས་ཀྱི་སྔོན་ལ་ཨ་ནི་གནས་བསྡད་པའི་གི་གནས་སྡོད་ཨ་ནི་བཙན་བྱོལ་བོད་མི་དེ་ག་དེ་ལ་དམིགས་བསལ་ལྟ་སྐྱོང་གི་སྲིད་བྱུས་ཅིག་གཏན་འབེབས་གནང་གི་ཡིན་གསུངས་པ་ནང་བཞིན་གཏན་འབེབས་ཅིག་གནང་བཞག་ལ། དེའི་ཐོག་ལ་འབྲས་ལྗོངས་གཞུང་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ན་ཡང་སྲིད་བྱུས་འདི་གི་ཐོག་ནས་ང་ཚོ་ལ་དཀའ་ངལ་ཡོད་རྒྱུ་ཆ་ཚང་བ་ཅིག་སངས་ཐུབ་པ་ཅིག་བྱུང་ཐུབ་མེད་པ་ཅིག་ལ་མཐོང་གི་འདུག་འདི་ཚོའི་ཐོག་ལ་ཏན་ཏན་རང་གལ་ཏེ་ང་སྲིད་སྐྱོང་ཆགས་པ་ཡིན་ན། ཏན་ཏན་ངས་ཀྱི་100%་གི་ང་རང་ཡིད་ཆེས་ཅིག་ག་རེ་ཡོད་ཞུས་པ་ཡིན་ན། ང་ཚོའི་དཀའ་ངལ་འདི་གའི་དེ་ད་ལྟ་ཡང་སངས་ཐུབ་མེད་པ་གི་གནས་སྟངས་འདི་གའི་དེ་ཨ་ནི་མངའ་སྡེ་གཞུང་ལ་ཡང་སྙན་སེང་གསལ་པོ་བྱས་ནས་ཡང་ཞུ་ཐུབ་པ་ཡིན་ན། ཏན་ཏན་རང་ཨ་ནི་དགོངས་བཞེས་གནང་བྱས་ནས་འགྱུར་བ་ཅིག་ང་ཚོ་ད་ལྟ་ཡོད་བཞག་པའི་གི་དཀའ་ངལ། ལྷག་པར་དུ་ད་ཅིག་ཚོང་ལས་བྱེད་ཕྱོགས་ཐོག་དང་འདི་གའི་དེ་ཐོག་ལ་ཏན་ཏན་རང་དགོངས་པ་བཞེས་ཡག་གི་ང་ཚོ་རེ་བ་ཅིག་བྱེད་ཆོག་གི་རེད་ལ། ང་རང་ཡིན་ནའི་རེད། མངའ་སྡེ་གཞུང་ལ་ཆབ་སྲིད་ཚོགས་པ་ག་འདྲ་ཅིག་ཕ་གིའི་མངའ་སྡེ་ལ་སླེབས་ཡོད་པ་ཡིན་ནའི་རེད། ཨ་ནི་བོད་མི་ཚོ་ལ་སྤྱི་ཡོངས་ལྟ་སྐྱོང་གི་བཟང་པོ་ཡིན་ཙང་ང་ཚོའི་གི་བདེ་སྡུག་དེ་ཞུས་པ་ཡིན་ན་འགྱུར་བ་ཅིག་བཏང་ཐུབ་ཀྱི་རེད་བསམ་པ་ཅིག་གི་ང་རང་100%་གི་ཡིད་ཆེས་ཅིག་ཡོད་ཞུ་ཡ་ཡིན། ལགས་ལགས། དེ་ནང་བཞིན་གཉིས་པ་དེ་ལ་ད་ཅིག་ད་ལྟ་སྔར་ཨ་རུ་ན་ཅལ་པར་དེཤ་ནས་ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་མི་ཁག་ཅིག་ཕྱི་རྒྱལ་ལ་བཏང་ཡག་གི་ལས་གཞི་དེ་ནང་བཞིན་གྱི་ཆབ་སྲིད་བཙོན་ཟུར་དང་འབྲེལ་བའི་གི་ཐོག་ནས་ལས་གཞི་དང་། དེའི་ཐོག་ལུང་འདྲེན་ཅིག་གནང་བྱས་ནས་ཨ་ནི་རང་དབང་ལགས་ལ་དེ་འདྲ་ཡོང་གི་རེད་པས་ཟེར་ནས་བཀའ་གནང་བ་རེད། དེ་ངས་དྲང་པོ་དྲང་བཞག་བྱས་ནས་ཞུས་པ་ཡིན་ན། དེ་རིང་གི་ཉིན་མོ་ལ་ནི་ད་ལྟ་ངའི་གི་ཐོག་ནས་100%་རང་དབང་ལགས་རང་ཅིག་ནང་ནས་ཡོང་གི་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ཕྱི་རྒྱལ་ལ་འགྲོ་ཡ་དེ་ང་ཚོ་ག་རེ་བྱས་ནས་འགྲོ་གི་ཡོད་རེད་ཟེར་ལབ་ན། ལྟོ་གོས་ཀྱི་ཆེད་དུ། མི་ཚེ་གི་མདུན་ལམ་གྱི་ཆེད་དུ་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ངའི་གི་ཐོག་ནས་ཅིག་ང་རང་གི་གལ་ཏེ་ང་འོས་ཐོན་བྱུང་ནས་ཨ་ནི་སྲིད་སྐྱོང་གི་ལས་འགན་ཅིག་འཁྱེར་ཡག་གི་འཁུར་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ང་རང་བསམ་བློ་ནང་ལ་ཨ་ནི་མ་གཞི་བཀའ་ཤག་དང་ཡི་བཀའ་བསྡུར་གནང་དགོས་ཀྱི་རེད་དེ། ཡིན་ན་ཡང་དེང་སང་ད་ལྟ་རྒྱ་གར་གཙོ་བོ་བྱས་པའི་གི་རྒྱལ་ཁབ་མང་པོ་ཅིག་ནང་ནས་ཕྱི་རྒྱལ་ལུང་པ་ལ་ཨ་ནི་དུས་ཐུང་གི་རིང་ལ་ལས་ཀ་བྱེད་ག་ཕྱིན། ཨ་ནི་ཡང་ལས་ཀ་བྱས་ནས་ཚུར་ཡོང་ཆོག་གི་ཡོད་པ། ཕ་ ཕར་འགྲོ་ཡ་དེ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་བྱེད་ག་འགྲོ་ཐུབ་ཀྱི་ཡོད་པ་གི་འདི་འདྲའི་གི་གནས་སྟངས་འདི་འདྲའི་དེ་ངས་ང་རང་ཚོ་ལ་རིན་པོ་ཆེ་དང་བཟང་པོ་ཅིག་རེད་བསམ་བྱས་ནས་འདི་འདྲའི་ཐོག་ལ་ང་ཚོ་ཏན་ཏན་གོམ་པ་རྒྱབ་ཐུབ་ཀྱི་རེད་བསམ་གྱི་ཡོད་ལ། འདིའི་ནང་ལ་ལྷག་པར་དུ་ས་ཁུག་ལུང་ཁུག་འདི་ག་དེ་མ་ལྷག་པ་བྱས་ནས་འདི་གས་དེ་ལ་དམིགས་བསལ་གྱི་ཐོབ་ཐང་བཟང་ང་ཅིག་ཕུལ་དགོས་ཀྱི་ཡོད་པ་ལ་100%ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། དྲི་བ་ལྔ་པ་དེ་ང་ཚོ་དེ་ད་ཚང་མས་མཁྱེན་གསལ་ལྟར་ད་ཨོ་སི་ཁྲུ་ལི་ཡ་ད་ལྟ་ང་ཚོ་ཆབ་སྲིད་བཙོན་པ་བོད་པ་གི་འཐབ་རྩོད་ཁྲོད་ལ་ད་སོ་སོ་གི་རང་གི་རང་འཁྲིས་ཀྱི་ཅིག་འཐབ་རྩོད་གནང་མྱོང་མཁན་ཆབ་སྲིད་བཙོན་པ་ཞིག་ཨོ་སི་ཁྲུ་ལི་ཡ་ནས་ཆགས་འདུག་ཨ་ནི་སྐུ་ངོ་ལགས་ཀྱིས་དེ་ལ་ཅིག་གསན་རོགས་གནང་། མ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་རྣམ་གྲོལ་བསྡད་ས་ས་གནས་མེལ་བོན། ཨ་ནི་དེ་རིང་ངའི་སྐབས་སུ་བབས་པའི་རྒྱ་རི་སྒྲོལ་མ་ལགས་ལ་དྲི་བ་དེ་ག་རེ་ཡིན་ལབ་ན། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཐོག་ལ་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་མཚོན་པ་ཡིན་ན་ང་རང་ཚོའི་མི་རབས་དང་པོ་དེ་ཚོ་ཡིན་ན་བོད་ནང་ལ་ཧང་སང་ཡང་གི་འབྲེལ་བ་ཟབ་པོ་ཞིག་ཡོད་རེད། ཡིན་ནའི་ད་ད་ལྟ་གནས་སྟངས་དེ་ག་འདྲས་ཅིག་ཆགས་ཡོད་ལབ་ན། མི་རབས་གཉིས་པ་དང་གསུམ་པ་དེ་ཚོ་ཡིན་པ་ཡིན་ན། ངོ་མ་ཤེས་ཡ། བོད་ནང་ལ་སོ་སོའི་སྤུན་ཀྱག་ངོ་མ་ཤེས་ཡ། བོད་ནང་གི་སོ་སོའི་ཨ་ཞང་དང་ཨ་ཁུ་ཨ་ནེ་སྲུ་མོ་དེ་ཚོ་ངོ་མ་ཤེས་ཡ་གི་དུས་ཚོད་ཨེ་འདྲས་འདྲ་བོ་ཞིག་ཆགས་ཡོད་དུས། ད་སྐྱབས་མགོན་རིན་པོ་ཆེ་མེད་པའི་དུས་ཅིག་ཤར་བ་བྱས། དེ་ནང་བཞིན་ང་ཚོའི་མི་རབས་ལྔ་པ་དང་དྲུག་པ་དུས་ཚོད་སླེབས་པའི་སྐབས་སུ་ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་བརླག་འགྲོ་གི་རེད་བསམ་གྱི་འདུག་དེ་བརླག་པའི་སྐབས་སུ་ཨ་ནི་ང་ཚོས་ད་འཐབ་རྩོད་དེ་ང་ཚོས་མུ་མཐུད་ནས་བྱེད་ཐུབ་རེད་དམ་ལབ་ནས་དྲི་བ་འོ་དེ་བྱས། དེ་ནང་བཞིན་གལ་སྲིད་བྱེད་མ་ཐུབ་ན། ད་ཁོ་རང་ནས་ང་ཚོས་ད་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཐོག་ལ་ཡར་རྒྱས་བཏང་ཡ་གི་ཨ་ནི་འཆར་གཞི་འདྲ་བོ་དང་འདྲའི་དགོངས་པ་འདྲ་བོ་ཨ་ནི་རྒྱ་རི་སྒྲོལ་མ་ལགས་ལ་ཡོད་ན། ངའི་དྲི་བ་ད་ག་རང་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ་ལགས། ལགས་སོ། ཆབ་སྲིད་བཙོན་ཟུར་རྣམ་གྲོལ་ལགས་ལ་གུས་འདུད་དང་སྦྲགས། སྙན་སེང་ཞུ་ཡ་ལ། ད་ལྟ་ཁྱེད་རང་གིས་དྲི་བ་བཏང་ཡག་གི་གནད་དོན་འདི་ང་ཚོའི་གི་ད་ཅིག་རྩ་དོན་དང་འབྲེལ་བའི་ཐོག་ནས་མི་རིགས་དང་ཆབ་སྲིད་གང་ཡོང་ཐོག་བལྟས་པ་ཡིན་ན་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ལོ་རེ་ལོ་རེ་བཞིན་དུ་ལྷག་པར་དུ་ད་ལྟ་རྒྱ་ནག་གི་སྲིད་ཇུས་ངན་པ་དྲག་གནོན་གྱི་སྲིད་ཇུས་ཡར་འགྲོ་མ་ཆོག་པ་ཕྱིར་འགྲོ་མ་ཆོག་པ་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ལ་ང་ཚོ་ལ་གདོང་ལེན་ཆེན་པོ་བྱེད་དགོས་ཡ་ཅིག་ད་ལྟ་ཁྱེད་ཀྱིས་གསུང་གི་གནད་དོན་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཡིན་ན་ག་རེ་ཡིན་ནའི་མེད་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་རང་ཚོ་ད་ཅིག་གི་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་འདི་གས་དེ་ད་ཅིག་གི་connecting point ཟེར་གི་རེད་བ། ད་ང་རང་ཚོ་མཐུན་ས་གི་ཨ་ནི་point ཅིག་ཡོད་བསྡད་ཀྱི་ཡོད་རེད། ལགས་ལགས། ད་དེ་ཡིན་ཙང་ད་ལྟ་ནས་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་ངས་100%གི་ངོས་ལེན་ཡོད། ད་དེའི་ཐོག་ལ་ངས་བསམ་ན་ཡག་ཤོས་གཅིག་དེ་ག་རེ་རེད་ཟེར་ན། བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་འདི་གས་དེ་གས་གནང་ཐུབ་ཡ་དེ། དུས་རྒྱུན་དུ་ནས་ང་ཚོ་ཕར་ཚུར་བོད་པ་ང་རང་ཚོ་ནང་ཁུལ་ནང་ལ་བོད་ནང་ལ་འབྲེལ་བ་བྱེད་ཐུབ་དང་མ་ཐུབ་ལ་མ་ལྟོས་པའི་ང་རང་ཚོ་འདི་ཕྱི་ལོགས་ལ་ཡོད་མཁན་དེ་གས་དེ་གི་དངོས་གནས་དྲང་གནས་ཀྱི་ཁ་ནས་བཤད་པ་ནང་བཞིན། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་པ་ནང་བཞིན་ནོར་བུ་རང་གི་ལག་པ་ལ་ཡོད་པ་དེ་ནོར་བུ་དེ་རྩ་ཆེན་པོ་བརྩིས་བྱས་ནས་བརྩི་མཐོང་བཞག་ནས་དེའི་གི་དགོངས་པ་མ་འཁྲུགས་པ་ཐོག་ནས་བོད་ཆོལ་ཁ་གསུམ་ཡིན་ནའི་གཅིག་ཏུ་སྒྲིལ་བའི་གི་ནུས་པ་ཅིག་བསྟན་བྱས་ནས་ང་རང་ཚོ་བདེ་ཐང་བཟང་པོ་ཅིག་བསྡད་པ་ཡིན་ན། ང་100%ཡིད་ཆེས་ཡོད། བོད་ཀྱི་ནང་ལོགས་ཀྱི་བོད་མི་གིས་ང་ཚོ་བློས་བཏང་གི་མ་རེད་ལ། ང་རང་ཚོ་གི་འབྲེལ་བ་ཐོག་ལ་གི་ད་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་མཐའ་མ་དེ་ལ་ང་ཚོ་འགྲིག་བསྡད་ཀྱི་རེད། ད་ང་ཚོ་དེ་བཙན་བྱོལ་ནང་ལ་ཡོད་རྒྱུ་འདི་གས་དེ་གི་ང་རང་ཚོ་མདོག་དེ་ང་རང་ཚོ་སྟོན་བྱས་ནས་ཨ་ནི་ང་རང་ཚོ་ཚགས་ཚུད་མེད་པ་བྱས། ཨ་ནི་ཅིག་ལྷག་པར་དུ་ཆོལ་ཁ་ཡིན་ནའི་རེད། སོ་སོ་གི་ཤོག་ཐག་ཤོག་ག་ཟེར་ད་ཤོག་ཁག་བྱས་ནས་ཡིན་ནའི་རེད། དེ་འདྲའི་གི་གཙོ་བོ་ཞེ་དྲག་བྱས་བསྡད་པ་ཡིན་ན་ནི་ཨ་ནི་བོད་ནང་ནས་ཅིག་བློས་བཏང་བྱེད་རྒྱུ་དེ་ལ་རིན་ཐང་མེད་པ་བྱས། ང་རང་ཚོ་དེ་ལ་ཉིན་རེ་གི་ཨ་ནི་དགའ་མ་དགའ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བསྡད་པ་ཡིན་ན་ནི་ད་ཉི་མ་རྟག་པར་རེ་ཞིག་ང་ཚོ་ཕར་ཚུར་འབྲེལ་བ་ཡོད་པ་ཡིན་ནའི་དེང་དམ་པ་ཐོག་ནས་ང་ཚོ་ཡག་པོ་ཅིག་ཡོང་གི་མ་རེད། དེ་ཡིན་ཙང་གལ་ཏེ་དེ་ང་ཚོ་འབྲེལ་བ་དེ་གཏིང་ཟབ་པོ་ཅིག་དང་། ད་ལྟ་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་གནས་དགོས་ཡ་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་དེ་གའི་དེ་གའི་བྱ་བ་ལ་གཙོ་བོ་རག་ལས་ཀྱི་རེད་བསམ་ཙང་། དེ་ཡིན་ཙང་ཨ་ནི་རྒྱལ་ཞེན་དང་དྲང་བདེན་དང་མཉམ་རུབ་ཀྱི་ནུས་པ་སྟོན་ཡ་གི་དུས་ལ་བབས་ཤག་བསམ་བྱས་ནས་དྲན་གྱི་ཡོད། ལགས་ལགས་སྐུ་ངོ་ལགས། ད་དྲི་བ་དྲུག་པ་དེ། ད་འདས་པའི་ལོ་ངོ་60་ལྷག་ཙམ་རིང་ལ་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཅིག་རེ་བ་ཁོ་ན་ཅིག་ཡོད་པ་དེ་ཨ་ནི་བོད་རྒྱ་འབྲེལ་མོལ་བརྒྱུད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་ཆགས་བསྡད་ཡོད་རེད། ད་སྐུ་ངོ་ལགས་གལ་སྲིད་སྲིད་སྐྱོང་ཆགས་པ་ཡིན་ན། ད་བོད་རྒྱ་འབྲེལ་མོལ་མཐུད་དེ་ཨ་ནི་ཅིག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་དེ་འདྲའི་གི་ཐབས་ལམ་གསར་བ་འདྲ་བོ་ག་རེ་ཡོད་ན་སྐུ་ངོ་ལགས། ད་ཁ་སང་ལ་ཨེ་འདྲ་རེད། ང་རང་ཚོ་ཚང་མས་ཀྱི་གསན་བསྡད་པ་དང་ང་རང་འདྲ་བོ་ཅིག་ཡིན་ནའི་རེད། ཅིག་རྒྱ་ཕྱོགས་ཀྱི་བྱེད་སྟངས་དང་འདི་ཚོར་བལྟས་པ་ཡིན་ན་མཚམས་མཚམས་ལ་ད་ང་ཚོའི་གི་ཐོག་ནས་དམག་འཐབ་སྤངས། དབུ་མའི་ལམ་གྱི་ཐབས་ལམ་དེའི་ཐོག་ནས་ང་ཚོ་ཤར་བསྐྱོད་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོའི་གི་བྱེད་ཕྱོགས་བལྟས་པ་ཡིན་ན་ག་འདྲ་ཡིན་ན་བསམ་པ་དེ་འདྲའི་དུས་ཚོད་མཚམས་མཚམས་ལ་སེམས་ནང་ལ་སྐྱེ་གི་འདུག་པས་ཟེར་ན་སྐྱེ་གི་འདུག་ཡིན་ན་ཡང་ཨ་ནི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བཞག་པ། ལྷག་པར་དུ་ཨ་ནི་ཅིག་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཨ་ནི་ཅིག་གཟིམ་ལམ་ནང་ལ་རིམ་པ་གསུམ། དེ་ཡང་དང་པོ་དེ་དང་གཉིས་པ་དེ་གྲུབ་ཚར་ཡོད་རེད། གསུམ་པ་དེ་༸སྐྱབས་མགོན་རིན་པོ་ཆེ་ཕར་པོ་ཏཱ་ལ་ལ་ཞབས་སོར་འཁོད་ཡ་གི་གཟིམ་ལམ་དེ་ཡང་འགྲུབ་ཀྱི་ཡོད་པ་ཅིག་ལ་སོ་སོའི་ཐོག་ནས་ཡིད་ཆེས་དང་རེ་བ་དེའི་གི་ཐོག་ནས་གོམ་པ་ཅིག་སྤོ་གི་ཡོད་རེད། ཡིན་ནའི་དུས་ཡུན་འདི་ག་དུས་ཆགས་ཀྱི་རེད་ལབ་ཡོད་ན། དེ་རིང་ངས་སྲིད་སྐྱོང་འོས་བསྡུ་ཅིག་ནང་ལ་ལངས་ཀྱི་ཡོད་ཙང་ཧམ་བཤད་བྱས་ནས་ཨ་ནི་ང་སྲིད་སྐྱོང་བྱུང་པ་ཡིན་ན་ལོ་ལྔ་ནང་ལ་ངས་བྱེད་ཀྱི་རེད་ལབ་ན་ངས་ཀྱི་དེ་ང་ལ་ནུས་པ་འདང་གི་མི་འདུག་དེ་ཞུ་ཡ་རེད། གང་ཡིན་ཟེར་ན་གཙོ་བོ་བོད་ཀྱི་བདེན་མཐའ་གསལ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་དང་ལམ་སྟོན་ཁོ་ནར་བརྟེན་ནས་ཡོང་ཐུབ་ཡ་ཅིག་མ་གཏོགས། ཅིག་ང་སྒེར་གཅིག་གི་མི་གཅིག་གི་ཐོག་ནས་ཅིག་བྱས་ནས་ཅིག་ཡོང་གི་རེད་ལབ་ནི་འདི་ང་སྤོབས་པ་དེ་སྐྱེ་ཐུབ་མི་འདུག་གཅིག་བྱས་ན་སྲིད་སྐྱོང་འོས་མི་གཅིག་གི་སྐད་ཆ་བཤད་ཡ་དེ་འདི་ཡིན་མ་སྲིད་པ་ག་ཡིན་སྲིད་ཀྱི་རེད། ད་ལྟའི་གི་འགྲོ་སྟངས་བྱས་པ་ཡིན་ན། ཡིན་ན་ཡང་ངས་བྱེད་ཐུབ་ཡ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། གྲོས་མོལ་དེ་ངའི་གི་ད་ལྟ་བར་དུ་མཐོང་སྟངས་འདྲ་བོ་ཅིག་བལྟས་པ་ཡིན་ན་ནི་གྲོས་མོལ་དེ་མང་ཆེ་དེ་ད་ཅིག་གི་རྒྱ་ཕྱོགས་ཀྱི་ཐོག་ནས་ཨ་ནི་དུས་ཚོད་དེ་ཕ་གིའི་ནས་བདམས་པའི་བཟོ་འདྲ་ཅིག་རྒྱ་མི་གིས་ཚུར་འབྲེལ་བ་བྱེད་པའི་སྐབས་དེ་ལ་ང་ཚོ་གྲོས་མོལ་བྱུང་ཡོད་པ། ང་ཚོས་ཀྱི་ཕར་ཐབས་ཤེས་བྱེད་པའི་སྐབས་ལ་ནས་ཡང་ཆབ་སྲིད་ཀྱི་གནས་སྟངས་དང་གང་ཅིའི་ཐོག་ནས་ཁོ་རང་ཚོ་གི་འདོད་པ་དེ་མེད་པའི་སྐབས་ལ་བྱུང་མེད་པ་བཟོ་འདྲ་ཅིག་ཆགས་བསྡད་པ་མཐོང་གི་ཡོད། དེ་ཡང་ཧང་སང་ཡ་གང་ཡང་ཡོད་མ་རེད། སྤྱིར་བཏང་གྲོས་མོལ་ཟེར་ཡ་དེ་གི་ཐོག་ནས་ཐབས་ལམ་ཅིག་ང་ཚོ་འཚོལ་གྱི་ཡོད་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་གི་ཐོག་ནས་གྲོས་མོལ་དེའི་གི་ཐོག་ནས་ཅིག་ཐབས་ལམ་ཅིག་འཚོལ་གྱི་ཡོད་པ་གི་སེམས་ནང་ནས་ཅིག་རེ་བ་དང་ཨ་ནི་དེའི་ཐོག་ལ་ཡིད་ཆེས་དེ་གཉིས་ཀ་ཐོག་ནས་དགོས་ཀྱི་ཡོད་རེད་མ་གཏོགས་ཕྱོགས་གཅིག་ལ་དགོས་ཀྱི་ཡོད་པ་ཕྱོགས་གཅིག་ནས་ཨ་ནི་དེའི་ཐོག་ལ་དུས་ཚོད་སྐྱེལ་ཡ་དང་ཨ་ནི་ཡིད་ཆེས་འཕེར་བ་གི་ལས་ཀ་མ་བྱས་པ་ཡིན་ན་གྲོས་མོལ་བྱུང་བ་ཡིན་ན་ཡང་ཕན་ཐོགས་ཡོང་མ་རེད། དེ་ཚོ་ངས་ཀྱི་ཐོག་ནས་ད་ལོ་ལྔ་གི་ནང་ལ་གྲོས་མོལ་ཡོང་ཡག་གི་ཐབས་ལམ་གང་ཐུབ་ཅིག་ཨ་ནི་ལྷག་པར་དུ་ད་ལྟ་ཡིན་པ་ཡིན་ན་ང་ཚོ་བློ་འདྲི་ས་མགོ་ལ་ཡོད་པ་གི་ཨ་ནི་དེ་ཡང་སོ་སོ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཡོད་པ་གི་དུས་འདི་འདྲའི་ཅིག་ལ་སོ་སོ་ལ་ལས་དང་བསོད་ནམས་ཡོད་ན་ཞབས་ཕྱི་ཞུ་ཡག་གོ་སྐབས་བྱུང་ན་བསམ་ནི་སོ་སོ་ལ་ཡིན་ནའི་རེ་བ། ཅིག་སོ་སོ་རིག་ནས་སྙིང་སྟོབས་དང་ཅིག་ཡར་བྱེད་དགོས་བསམ་ཡག་གི་སེམས་ཤུགས་ཡོང་ས་འདྲ་བོ་དེ་གཞི་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཡིན་ན་ཡང་ང་ཚོའི་ཐོག་ནས་ག་རེ་བྱེད་དགོས་ཟེར་ན། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་དང་རྒྱ་ཐ་དད་ཡིན་པ། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ། ལྷག་པར་དུ་ང་རང་ཚོ་གནས་ས་གི་རྒྱལ་ཁབ་རྒྱ་གར་གཙོས་པའི་གི་རྒྱལ་ཁབ་གཞན་ཐོག་ནས་ཡིན་པ་ཡིན་ནའི་གི་ད་ལྟའི་ཆར་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་དབང་དུ་གནས་ཡོད་པའི་གི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཐུབ་པ་ནང་ནས་ང་ཚོ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གལ་ཏེ་འདི་ཡག་པོ་ཅིག་བྱུང་པ་ཡིན་ན་མ་འོངས་དབུ་མའི་ལམ་གྱི་ཐོག་ནས་ཀྱི་ཐབས་ལམ་བཟང་པོ་ཅིག་ཐོན་ཐུབ་ཡ་གི་རེ་བ་ཆེན་པོ་ཅིག་དང་། དེའི་ནང་བཞིན་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་རྒྱུན་རིང་པོ་ཅིག་ལ་གནས་པ་ཡིན་ནའི་ཀྱི་ ཁོ་སོ་སོས་ཀྱི་ནུས་པ་འདི་མ་བརླག་པ་བྱས་ནས་གནས་ཐུབ་ཡ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་ཙང་འདི་ཚོའི་ཐོག་ལ་ངེས་པར་དུ་ཤུགས་རྒྱབ་དགོས་བསམ་པ་ཅིག་ཡོད་ཞུ་ཡ་ཡིན། དྲི་བ་བདུན་པ་འདི་ད་ལྟ་བལ་ཡུལ་ནས་ཆགས་ཀྱི་འདུག་ཨ་ནི་སྐུ་ངོ་ལགས་ཀྱིས་དྲི་བ་འདི་ལ་ཅིག་གསན་རོགས་གནང་། ཨ་ནི་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་2021གི་སྲིད་སྐྱོང་ལ་བདམས་ཐོན་བྱུང་སོང་ན། སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ཨ་ནི་རང་ཉིད་བུད་མེད་ཅིག་ཡིན་པའི་ཆ་ནས། ཨ་ནི་རང་ཉིད་སྲིད་སྐྱོང་ལ་བཞེངས་སོང་ན། ཨ་ནི་བོད་ཀྱི་བུད་མེད་ཀྱི་ཨ་ནི་ནུས་སྟོབས་དེ་གོང་འཕེལ་གཏོང་ཡས་ཀྱི་ཆེད་དུ་ཨ་ནི་འཆར་གཞི་དང་ལས་དོན་གསར་པ་ཞིག་ཡོད་ན་ཞུ་ཡས་ཡིན། ད་རང་ཡིན། ཐུགས་རྗེ་ཆེ། ལགས་སོ་སྐུ་ངོ་ལགས། ལགས་ལགས། ཐུགས་རྗེ་གནང་། སྤྱིར་བཏང་ངས་བསམ་གྱི་ཡོད། ད་ལན་ང་ཅིག་ད་སྲིད་སྐྱོང་གི་འོས་མི་དངོས་གནས་དྲང་གནས་ཅིག་འོས་བསྡུའི་སྒྲིག་གཞི་དགོངས་དོན་ང་ཆགས་ཀྱི་ཡོད་དམ་མེད་ད་ལྟ་གཞི་ནས་ལྟ་རྒྱུ་རེད་ལ། མི་མང་གིས་ཐག་གཅོད་གནང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ངས་ང་རང་ཐོག་ནས་བོད་ཀྱི་བུད་མེད་ཅིག་ཡིན་པའི་ངོས་ནས་སྐད་གསང་ཆེན་པོ་ཐོག་ནས་སྤོབས་པ་དང་ལྡན་པ་ང་ཡང་ཨ་ནི་སྲིད་སྐྱོང་གི་ཞབས་ཕྱག་གི་ཐོག་ལ་ཨ་ནི་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་ཟེར་ནས་ང་ལངས་ཐུབ་པ་ཁོ་རང་ངས་བསམ་ན་ཨ་ནི་བུད་མེད་ཀྱི་ནུས་སྟོབས་དང་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་དམངས་གཙོ་འཕེལ་རིམ་དང་བུད་མེད་ཀྱི་ནུས་པ་ལྡན་པ་ཆགས་ཀྱི་ཡོད་པ་དེ་ཅིག་དཔེ་མཚོན་བཟོ་འདྲ་ཅིག་ཡིན་ནའི་རེད། དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་འདྲ་ཅིག་དྲན་གྱི་ཡོད། དེ་ཡིན་ཙང་ད་ལན་ཡིན་ནའི་ཅིག་སྐད་གསང་ཆེན་པོ་ཐོག་ནས་སྤོབས་པ་དང་ལྡན་པ་ཐོག་ནས་ནི་ལངས་ཀྱི་ཡོད་རེད། དེའི་དངོས་གནས་རང་ཉིད་ང་ཚོ་གི་དམངས་གཙོ་གི་སྒྲོམ་གཞི་འདི་གི་བཀའ་དྲིན་ལ་བརྟེན་ནས་ད་ཡང་དེ་ཚོ་ཚང་མ་ད་ལྟའི་བར་དུ་ད་ཅིག་ང་ཚོ་ད་དེ་ཚོ་ཚང་མ་རེད་བ། ད་ཞུས་ན་བོད་ནང་གི་ལོ་རྒྱུས་ནང་ལ་ཕར་བལྟས་པ་ཡིན་ནའི་རེད། ང་རང་ཚོ་ཅིག་དེ་འདྲའི་གི་བུད་མེད་ཅིག་ཡར་ལངས་བྱས་ནས་ཨེ་འདྲ་གི་ཅིག་ཆབ་སྲིད་ཀྱི་གལ་གནད་དེ་འདྲ་ཅིག་ཐོག་ལ་གོ་སྐབས་རག་ཡ་དེ་སྔར་ཡིན་ན་དྲན་མ་ཐུབ་པ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་གས་དེ་ང་ཚོ་ད་བུད་མེད་ཀྱི་ནུས་སྟོབས་ཀྱི་གནས་བབ་དང་གནས་སྟངས་ག་འདྲ་ཡིན་མིན་དེ་གསལ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རང་ངོས་ཐོག་ནས་ག་དུས་ཡིན་ནའི་ག་རེ་བསམ་དགོས་ལབ་པ་ཡིན་ན། སྤྱི་ཚོགས་ནང་ལས་ཀ་བྱེད་པའི་སྐབས་དེ་ལ་ཡིན་ནའི། ནང་མི་ཅིག་ཡིན་པ་ཡིན་ནའི་གས། ང་རང་ཚོ་གི་འཐབ་རྩོད་ཅིག་ཡིན་པ་ཡིན་ནའི་རྒྱུན་གནས་ཐུབ་པ། མུ་མཐུད་ནས་བསྐྱང་ཐུབ་པ། གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ། དེ་ཡིན་ཙང་རང་བཞིན་གྱི་སོ་སོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ནའི་རེད། ཕོ་མོ་འདྲ་མཉམ་གྱི་ཐོག་ནས་ཨ་ནི་འགོ་ཁྲིད་དེ་ག་དེ་ནས་རིམ་བཞིན་བསྐྲུན་ཐུབ་པ་བྱེད་དགོས་ཡ་དེ་དབུ་ཁྲིད་ཅིག་གི་ལས་འགན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་སོ་སོ་བུད་མེད་ཅིག་ཡིན་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ད་གིན་གོང་དུ་ངས་བིག་ཙིག་ཞུས་པ་ཡིན། བཀའ་ཤག་ནང་ལ་ཡིན་ནའི་འོས་ཤིང་འཚམས་པ་ཆོལ་ཁ་གསུམ་གྱི་བུད་མེད་སླེབས་ཐུབ་པ་ཅིག་སྒང་ནས་ཏན་ཏན་རང་གི་ནུས་པ་སྤེལ་དགོས་བསམ་ཡ་དེ་ཡང་དགུང་ལོ་གཞོན་པ་ནང་ལ་ཡིན་ནའི་རེད། བགྲེས་པ་ནང་ལ་ཡིན་ནའི་རེད། གང་ལྟར་ཅིག་སླེབས་ཐུབ་པ་བྱེད་ཡ་དང་། དེ་ནས་ངས་ཀྱི་དུས་རྒྱུན་དུ་ནས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ང་རང་ཚོ་ཕྱི་རྒྱལ་གྱི་དོན་གཅོད་ཁག་གི་ལས་ཁུངས་ནང་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ད་ལྟའི་གི་དུས་བལྟས་པ་ཡིན་ན། འཛམ་གླིང་ག་པར་བལྟས་པ་ཡིན་ནའི་ང་རང་ཚོ་བུད་མེད་དེ་ག་དེ་གཅིག་བལྟས་ད་རེད་བ་ལ། ཨ་ནི་བུ་མོ་ལོ་གཞོན་པ་དེ་འདྲའི་ནང་ལ་དངོས་གནས་དྲང་གནས་ཨོ་དེ་འདྲའི་ཡག་པོ་ཅིག་འདུག་ཨ་བསམ་བསམ་དེ་འདྲ་མང་པོ་བྱེད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་གི་ནུས་པ་དེ་ག་དེ་ཚུར་སྤུངས་ཐུབ་ཡ་དང་། ཨ་ནི་ཅིག་གོ་སྐབས་ཡིན་ནའི་ཕུལ་བའི་གི་ངོ་བོ་ཅིག་ལ་ངོས་འཛིན་བྱས་ནས་མ་འགྲིག་པ་མི་འདུག་ལ། དེ་ཡིན་ཙང་50%ལྷག་ཅིག་ཨ་ནི་དོན་གཅོད་ཁང་ནང་ལ་ཡིན་ནའི་བུད་མེད་རྣམ་པ་ཚོ་གིས་གཟིགས་ཀྱི་རེད་ཟེར་ནས་ཞུ་ཡ་གཅིག་དང་། ལྷག་དོན་འདི་ནང་བཞིན་གྱི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་སྔོན་མ་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་ཅིག་བོད་པའི་གི་བོད་དོན་འཐབ་རྩོད་བྱེད་ཡ་གི་སྡེ་ཚན་འདི་འདྲ་ཡོད་རེད། ལོ་བི་བྱེད་མཁན་དེ་ཚོ་ནང་ལ་ཡིན་ནའི་ངས་བུད་མེད་མང་དག་ཅིག་ཆ་ཤས་ལེན་ཐུབ་ཡ་ལ་རེ་བ་བྱེད་ཀྱི་ཡོད། དེ་ནང་བཞིན་སོ་སོ་ད་ཅིག་ནང་སྲིད་བཀའ་བློན་ཡིན་པའི་སྐབས་ལ་དཔལ་ལྡན་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་གིས་ནས་རེད། ཅིག་དགོངས་པ་ནང་ལ་ཨ་ནི་བུད་མེད་ས་གནས་འགོ་འཛིན་གང་མང་མང་ཅིག་ཡོད་དགོས་ཀྱི་འདུག་ཟེར་ནས་དགོངས་པ་ཡོད་རེད་དེ། ཡིན་ན་ཡང་བསམ་པ་ནང་བཞིན་ཅིག་གི་མཚམས་མཚམས་ལ་ལག་བསྟར་བྱེད་ག་འགྲོ་སྟངས་ལ་ཅིག་ཡང་བཤད་པ་ནང་བཞིན་བྱེད་ཐུབ་ཡ་ལ་ཡང་བུད་མེད་ནང་ནས་ཅིག་ལམ་སང་ཅིག་ལ་ས་གནས་འགོ་འཛིན་ལ་གལ་ཏེ་བུད་མེད་ལས་བྱེད་ཅིག་བཏང་པ་ཡིན་ནའི་གི་ གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཡ་དེ་འདྲས་ཆགས་ཀྱི་རེད། དེ་ཡིན་ཙང་དངོས་ཡོད་ཀྱི་གནས་སྟངས་དེ་འདྲས་ལ་གདོང་ལེན་བྱས་བྱས་ནི་གང་ལྟར་རིམ་བཞིན་ཨ་ནི་བུད་མེད་འཕེལ་ཐུབ་པ་ཅིག་དང་བུད་མེད་ཀྱི་ནུས་སྟོབས་འཕེལ་ཐུབ་པ་ཨ་ནི་འདི་འདྲ་ལ་མཐུན་འགྱུར་ག་རེ་སྦྱར་དགོས་འདུག་ནས་སྦྱར་བྱས་ནི་གང་ལྟར་ཨ་ནི་འདི་འདྲའི་ཐོག་ནས་ངས་ཏན་ཏན་རང་ད་ཅིག་ཙམ་ཞུས་པ་ཡིན་ན་འདི་ཅིག་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་ལགས་དྲི་བ་བརྒྱད་པ་དེ་ཡིན་ན་ད་ལྟ་ང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ན་སྐྱབས་བཅོལ་བ་མང་ཤོས་ཡིན་ས་གི་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བཏང་གི་འདུག་ཨ་ནི་སྐུ་ངོ་ལགས་དེ་ལ་ལན་ཞིག་གནང་རོགས་གནང་། ཨོ་དྲི་བ་དེ། ངའི་དྲི་བ་དེ་ད་རྒྱ་རི་སྒྲོལ་མ་ཡ་སྲིད་སྐྱོང་བཞེངས་པ་དེ་ཞེ་དྲག་ཡག་པོ་རེད། བཀྲ་ཤིས་བདེ་ལེགས་ཡོད། ཡིན་ནའང་ད་ཁྱེད་རང་གི་ད་ཅིག་ད་ལྟ་བརྡ་ཁྱབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཨ་ནི་ཅིག་མཚན་སྨད་ཞུ་མཁན་དེ་ཚོ་གདོང་ལེན་ཞེ་པོ་ཅིག་ད་བྱེད་ཀྱི་ཡིན་གསུང་གི་འདུག་དེ་དཔེ་ཡག་པོ་རེད། ཧ་ལས་པ་རྗེས་སུ་ཡི་རང་ཡོད། ཡིན་ནའང་ད་ཁྱེད་རང་དང་འབྲེལ་བ་ཞེ་པོ་ཟབ་མོ་ཡོད་བསྡད་མཁན་གི་ད་ཁོང་དེ་འདྲ་བི་རི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་འདྲ་བོ་ཅིག་ཡིན་ན་ད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་གྱི་དང་དངོས་གནས་ཧ་ལས་པ་ཧང་སང་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ནིའུ་ཡོག་ལ་གནས་སྡོད་ཨ་ནི་ཉག་རོང་དོན་གྲུབ་ཁྱེད་རང་གི་ཚ་བོ་གྲོང་གྲོང་འོ་དེའི་འདྲ་བོ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་མཁན་གྱི་ད་གཏེར་དཔོན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་སྡང་ཟུག་སྐྱབས་མགོན་རིན་པོ་ཆེ་ལ་ཡང་སྡང་ཟུག་ཆེན་པོ་ཡོད་བསྡད་མཁན་གྱི་མི་གཉིས་ཆགས་བསྡད་ཡོད་རེད། དེ་ཁྱེད་རང་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་དུས་སྒང་ལ་དེའི་སྒང་ལ་ཡང་ཨ་ནི། ཁྱེད་རང་གི་དང་པོ་སྟངས་འཛིན་དང་མ་སོང་ཚོད་འཛིན་དང་མ་སོང་ན་ག་འདྲས་གནང་རྩིས་ཡོད་ན་ཟེར། ད་ཅིག་ཁ་ཤས་ཀྱིས་ཞུས་པ་ཡིན་ན་ད་རྒྱ་རི་བློ་གྲོས་རྒྱལ་མཚན་གྱི་ད་ལྟ་དེབ་རྩོམ་སྒྲིག་བྱེད་མཁན་གྱི་ཐོག་ལ་ཡང་ད་རྩོམ་སྒྲིག་བྱེད་མཁན་ཡང་ད་ལྟ་ཉག་རོང་དོན་གྲུབ་རེད། དེ་འདྲས་ཞུ་གི་ཡོད་རེད། དེ་འདྲས་དུས་སྒང་ལ་ད་ཁྱེད་རང་དང་འབྲེལ་བ་ད་དངོས་ཤུགས་བརྒྱུད་གསུམ་ག་རེ་ཡིན་ན་ཤུགས་ཆེན་པོ་ཡོད་འདུག་དེ་བྱེད་དུས་ཁྱེད་རང་གི་དེའི་སྒང་ལ་ཡང་སྟངས་འཛིན་དང་ཚོད་འཛིན་འདྲ་བོ་ག་རེ་གནང་རྩིས་ཡོད་ན། དང་པོ་ད་གཞན་པ་ཅིག་གི་མང་པོ་མ་གོ་དེའི་ཐོག་ལ་ག་འདྲས་གནང་རྩིས་ཡོད་ན་ཟེར་དེ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ལ་གསུང་ལན་གནང་རོགས་གནང་། ཐུགས་རྗེ་ཆེ། ལགས་ལགས། དྲི་བ་དེ་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། གནད་དོན་དེ་དང་འདྲ་བོ་འདྲ་བོ་ཅིག་རིང་ཐུང་བྱས་ནས་ཨིན་སྤྱི་ཚོགས་ནང་ལ་ཅིག་བཀའ་མོལ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་ཤེས་ཀྱི་ཡོད་ལ། ཨིན་དེ་རིང་གོ་སྐབས་ཅིག་རག་པ་རེད། བཀའ་མོལ་ཞུ་ཡ་གི། དེའི་ནང་ནས་དང་པོ་དབྱེ་འབྱེད་ར་བྱས་བྱས་ནས་དོན་དག་གཅིག་སྒང་ལ་དང་པོ་གསལ་བོ་ཅིག་ཞུས་ན་བསམ་བསམ་འདྲ་ཅིག་དྲན་བྱུང་། དེ་རྒྱ་རི་རིན་པོ་ཆེ། ངའི་ཇོ་ལགས་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་དང་འབྲེལ་བ་ཐོག་ནས། རྒྱ་རི་རིན་པོ་ཆེ་གི་ཕྱག་དེབ་ཟེར་ཡ་དེ་ཡང་འཁྲུག་ན་འགྲིག་གི་མི་འདུག་བསམ་བསམ་འདྲ་ཅིག་དྲན་བྱུང་། དེ་ག་རེ་རེད་ལབ་ཡིན་ན། ཕྱག་དེབ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དུང་ཅིག་གནད་དོན་གལ་ཆེ་བ། ལྷག་པར་དུ་རྒྱ་བོད་འབྲེལ་ལམ་དང་སོགས་པའི་གནས་ཚུལ་རིགས་དེ་གས་དེ་ཨ་ནི་ཇོ་ལགས་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ནས་ཨ་ནི་རེ་བ་དང་འབོད་སྐུལ་ཞུ་བ་ནང་བཞིན་བྱས་ནས་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ཅིག་གཞུང་འབྲེལ་གྱི་ཅིག་འབྲེལ་མཐུད་དང་ཨ་ནི་ཅིག་དེའི་གི་ལས་དོན་དང་འབྲེལ་བའི་གི་གནད་དོན་ཁག་འགའ་ཤས་ལ་ད་གཟིགས་མཁན་ཅིག་ཡོད་པ་ཡིན་ན་རིན་པོ་ཆེ་ལ་འབོད་སྐུལ་ཞུས་པ་ནང་བཞིན་ཅིག་གཟིགས་པ་རེད། དེ་མ་གཏོགས་དེ་དེ་ང་ཚོ་ནང་མི་སྤུན་ཀྱག་ཡིན་ན་གི་ཕྱག་དེབ་དེ་ལ་ནང་དོན་ག་རེ་ཡིན་མིན་དེ་ང་ཚོ་འབྲེལ་བ་ཆགས་ཀྱི་ཡོད་མ་རེད་ལ། རིན་པོ་ཆེ་རང་གིས་རྩོམ་བཞག་པ་རེད། དེ་ཡིན་ཙང་ཨ་ནི་ཉག་རོང་དོན་གྲུབ་ད་དེ་ཀྱང་འབྲེལ་བ་རྩ་བ་ཉིད་ནས་དེབ་དེ་དང་ཡོད་མ་རེད་ཞུ་ཡ། ང་རང་ཚོ་ནང་མི་ནང་ལ་ཡིན་པ་ཡིན་ནའི་གི་རྒྱ་རི་རིན་པོ་ཆེ་གི་ཨ་བ་ཆུང་ཤོས་བསྟན་འཛིན་ཚེ་རིང་ལགས་ཁོ་རང་རང་གིས་དེའི་ཐོག་ལ་འགན་འཁྱེར་བྱས་ལས་ཀ་བྱེད་ཀྱི་ཡོད། དེ་ཡིན་ཙང་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་དེ་གི་གནས་སྟངས་འདི་ཡང་གསལ་བོ་ཅིག་ཞུ་ཐུབ་ན་བསམ་བྱུང་། གཉིས་བལྟས་ནས་ད་རེས་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་གི་སྟབས་མ་བདེ་ཅིག་ལ་སྟབས་མ་ལེགས་པ་ཅིག་ལ་རང་སོ་སོས་ཀྱི་ད་ཅིག་བསོད་ནམས་མེད་པ། དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་གཉིས་ཀ་ལ་ཅིག་ལོགས་སུ་ཡིན་པ་དེ་ད་ཅིག་བྱ་བ་དེ་འདྲའི་སྤེལ་མཁན་གྱི་རེ་ཟུང་རེ་ཟུང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ལ་མཚན་སྨད་ཞུ་མཁན་གྱི་ད་ལྟ་བར་དུ་ཕར་གཟིགས་ད། མཚན་སྨད་ཞུ་མཁན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་གི་ཁོའི་ནུས་པ་ཚོ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཐུབ་ཀྱི་ཡོད་མ་རེད། སོ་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 ཞབས་འདྲེན་ཞུ་ཡ་ཅིག་དང་སོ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 ་རྩ་མེད་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། འདི་གའི་དེ་རིགས་ལ་ད་ང་ཚོ་གདོང་ལེན་བྱས་པ་ཡིན་ན་བྱེད་སྟངས་དེ་མ་འདྲ་མང་པོ་ཞིག་ཡོད་རེད། ང་འདྲ་བོ་ཞིག་ཡིན་པ་ཡིན་ན་ཁྱེད་རང་ཚོ་ལྟ་ཞིབ་བྱས་ནས་རེད་བ་གཟིགས་པ་ཡིན་ན། ང་ད་ལྟ་ད་ལོ་30ཅིག་ཐད་ཀར་བོད་མིའི་སྒྲིག་འཛུགས་རང་ནང་ལ་ཕལ་ཆེར་ད་25 30། འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་བྱས་པ་རེད། དེའི་གི་རིང་ལ་ང་རང་དང་འབྲེལ་བ་ཡོད་མཁན་ཅིག་ཡིན་ནའི་རེད། ང་རང་དང་ཐད་ཀར་འབྲེལ་བ་མེད་མཁན་ཅིག་ཡིན་པ་ཡིན་ནའི་རེད། བོད་མི་སུ་འདྲ་ཅིག་ཡོད་པ་ཡིན་ནའི་རེད། ང་རང་ཚོ་སྤྱི་ཚོགས་ནང་ནས་གནས་ཚུལ་ཅིག་བྱུང་པ་ཡིན་ན་ག་ཚོད་ཐུབ་ཐུབ་གནས་ཚུལ་དེ་མར་འཇམ་བཏང་ཐུབ་ཀྱི་འདུག་པས། མེད་པ་བཟོ་ཐུབ་ཀྱི་འདུག་པས། ལམ་ཁ་ནོར་འཁྱོག་ཅིག་ཡིན་ན་ལམ་ཁ་བཟང་ག་ཅིག་སྒང་ལ་ཁྲིད་ཐུབ་ཀྱི་འདུག་པས་ཞེས་ནི་འབད་བརྩོན་བྱེད་མཁན་ཅིག་ཡིན་མ་གཏོགས། ད་དཔེར་ན་ང་འདྲ་ཅིག་ཡིན་པ་ཡིན་ན་ད་གིན་ཁྱེད་རང་ཚོ་དྲི་བ་བཏང་མཁན་གྱིས་གསུང་གི་འདུག་པ། ངེད་ཀྱི་རིན་པོ་ཆེ་འདྲ་བོ་ཞིག་མིན་ན་ང་རང་སྒེར་གྱི་འབྲེལ་བ་ཡོད་རེད། ཏན་ཏན་ཡོད་རེད། དེ་ཡིན་ཙང་ཡང་དེ་ཡང་ང་རང་གི་བསམ་ཚུལ་ཡོད་རྒྱུ་དེ་ཞུས་པ་ཡིན་ན་ཞུ་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་དེ་ཡོད་རེད། དེ་བེད་སྤྱོད་མ་བཏང་པ་བཞག་མེད་ཟེར་ནས་ཞུ་ཡ་གཅིག་རེད། སྤྱིར་བཏང་གི་མི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད། སོ་སོ་སྒེར་གྱི་འབྲེལ་བ་ཡོད་རྒྱུ་ཕར་བཞག་ནས་སོ་སོ་ནང་མི་གཅིག་གི་ནང་ནས་ཡིན་པ་ཡིན་ནའི་རེད། བོད་རྩ་དོན་ལ་གནོད་པ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ཕར་བཞག་ནས་ད་དུང་ཧམ་པ་ཆེན་པོ་བྱས་ནས་ཨ་ནི་དེ་འདྲའི་གི་མཚན་སྨད་ཞུ་མཁན་རིགས་སུ་འདྲ་ཞིག་བྱུང་བ་ཡིན་ན་གདོང་ལེན་དང་འདི་ལ་རྒྱབ་སྐྱོར་བྱེད་ཐུབ་ཡ་གི་གནས་སྟངས་དེ་རང་བཞིན་གྱིས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་ཡང་ད་ལྟ་ཉག་རོང་དོན་གྲུབ་སྐོར་འདྲ་བོ་ཞིག་ནས་ད་ལྟ་དྲི་བ་ནང་ལ་དེ་ཅིག་གསུངས་སོང་། ཚ་བོ་ཕྲུག་ཕྲུག་རེད་ཅེས་གསུངས་སོང་། ད་དེ་སྤྱིར་བཏང་དང་ཁྱད་པར་ཡོད་མ་རེད། ང་ཚོ་ད་ལྟ་ཅིག་བོད་པ་མང་ཆེ་ཕར་ཚུར་ཞིག་ལ་བལྟས་པ་ཡིན་ན་ངའི་ཉེ་ཚན་མེད་མཁན་དེ་འདྲ་ཁག་པོ་རེད། དེ་ཡིན་ཙང་ངའི་ཉེ་ཚན་ཟེར་མཁན་དེ་ཡོང་གི་རེད། ཡིན་ནའི་ཚ་བོ་ཕྲུག་ཕྲུག་འདྲ་བོ་ཅིག་ལབ་སྟངས་ལ་ཧ་ལམ་ཅིག་འབྲེལ་བ་ཉེ་བོ་ཞེ་པོ་ཅིག་དང་དུས་རྒྱུན་དུ་ནས་རྟག་པར་རེ་ཞིག་འབྲེལ་བ་ཡོད་ས་གི་བྱེ་བྲག་པ་ཅིག་ཡིན་པ་གི་རྣམ་པ་འགྲོ་མ་སྲིད་པ་མི་འདུག་དེ་ཡིན་ཙང་ངས་འདི་མ་རེད་ཟེར་ནས་ང་འདི་ཞུ་འདོད་བྱུང་། དེ་ཡིན་ཙང་ང་རང་རེ་བ་བྱེད་ཡ་ལ་ད་ཉག་རོང་དོན་གྲུབ་ཡིན་ནའི་རེད། ཉེ་བའི་ཆར་ལ་ཡང་བསྐྱར་ད་ཉེ་བའི་ཆར་ཟེར་ན་མི་འདུག་འདས་པའི་གི་ལོ་གཅིག་གཉིས་ནང་ལ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཞུས་ཡོད་ན་ནི་ཡང་བསྐྱར་སྡིངས་ཆ་འདི་གི་ཐོག་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུ་ཡ་གཅིག་དང་འདི་རིགས་ལ་ང་ཚོ་མོས་མཐུན་དང་རྒྱབ་སྐྱོར་ནམ་ཡང་བྱེད་ཐུབ་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ལགས་སོ་སྐུ་ངོ་ལགས། དེ་ནས་དྲི་བ་དགུ་པ་དེ་ད་ལྟ་ལྡི་ལི་ནས་ཆགས་ཀྱི་འདུག་སྐུ་ངོ་ལགས་དེ་ཅིག་གསན་རོགས་གནང་། ད་ངེད་ཀྱི་དྲི་བ་དེ་ག་རེ་ཆགས་ཀྱི་འདུག་ལབ་ན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་འདྲ་ཡིན་པ་འདྲ་ཡིན་ན། ད་མན་ཇུ་ཏི་ལ་འདི་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་མཁན་ཅིག་དེ་མན་ཇུ་ཏི་ལ་གི་ཐོག་ལ་ཡང་རྒྱུས་ཤུགས་ཆེན་པོ་ཡོད་རྒྱུ་ཅིག་ཡིན་པ་སོང་ཙང་། དེ་ནས་དེ་ན་ང་ཚོ་མན་ཇུ་ཏི་ལ་འདྲ་ཡིན་ན་ད་མགྲོན་ཁང་བྱས། ཚོང་ཁང་བྱས་ཟ་ཁང་དེ་འདྲ་གི་ད་ཚོང་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་པ་འདྲ་ཡིན་ན་ད་ང་ཚོའི་གི་ཚོང་ག་འདྲ་ཅིག་རྒྱག་པ་འདྲ་ན་དེ་ལ་དེ་འདྲ་ད་དེབ་སྐྱེལ་བྱས་ཡིན་ན་རེད། ཁྲིམས་ཐོག་གི་ལག་འཁྱེར་རག་ཡིན་ན་རེད། ད་འདི་ལ་ས་གནས་ཀྱི་གནས་བབ་དང་ལྟ་ནས་དེ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། དེ་གལ་སྲིད་སྐུ་ངོ་རྒྱ་རི་སྒྲོལ་མ་ལགས་འདྲ་ཅིག་སྲིད་སྐྱོང་ལ་ཡར་ཏོག་ཙམ་འཁེལ་བ་འདྲ་ཡིན་ན། དེ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཀྱིས་དེའི་རིགས་དཀའ་ངལ་རིགས་དེ་ད་སེལ་ཐབས་གནང་ཡས་ཀྱི་དེ་ཐབས་ཤེས་འདྲ་ཅིག་ག་རེ་ཡོད་ན། ལགས་སོ། ད་ག་རང་རེད་ཤག་སྐུ་ངོ་ལགས། ད་ལྟ་རེད། མན་ཇུ་ཏི་ལ་བསམ་ཡས་གླིང་ད་ནང་གི་ད་ཚོང་ལས་དང་དེ་ཚོ་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་ད་ལྟ་ཁོ་རང་ཚོ་དེབ་སྐྱེལ་དང་དེ་ཚོ་ཐོག་ནས་དཀའ་ངལ་འཕྲད་པ་དེ་གས་དེ་སེལ་ཐུབ་ཀྱི་རེད་པས་ཟེར་ནས་བཀའ་འདྲི་གནང་བ་རེད། ཨ་ནི་ཡིན་དང་ཡིན་རིམ་བཞིན་ཨ་ནི་ཁྲིམས་ལུགས་དང་མཐུན་པ། འོས་ཤིང་འཚམས་པ་ཡོད་རྒྱུ་གི་གནད་དོན་གང་འདྲ་ཞིག་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་ངས་ཞུ་གི་ཡོད་ལ། རྒྱ་གར་གཞུང་འདི་ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་རྒྱུ་མཚན་དང་ཨ་ནི་དེ་གའི་དེ་ལ་བལྟས་བྱས་ནས་ཨ་ནི་ང་ཚོ་ཞུ་ས་ལ་ཞུས་པ་ཡིན་ན་དཀའ་ངལ་ཅིག་ལྷག་པར་དུ་དཀའ་ངལ་དེ་ཨ་ནི་ཅིག་འོས་ཤིང་འཚམས་པ་དཀའ་ངལ་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ལ་སེལ་ཐབས་ཡོང་གི་རེད་བསམ་པ་ཅིག་གིས་ང་རང་100%གི་དུས་རྒྱུན་དུ་ནས་ཡིད་ཆེས་བྱེད་ཀྱི་ཡོད་ལ་ཏན་ཏན་རང་འགྲིག་ཐུབ་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་ལགས་ལགས་སོ། ད་སྐུ་ངོ་ལགས་ད་ལྟ་གི་དྲི་བ་དེ་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན། ཉེ་ཆར་རང་ཨ་ནི་ལ་དྭགས་ལ་ཨ་ནི་འོས་བསྡུའི་དྲིལ་བསྒྲགས་ཀྱི་ད་སྐོར་སྐྱོད་ཅིག་གནང་ཡོད་རེད། ད་སྐུ་ངོ་ལགས་ཀྱིས་ཐེངས་དང་པོ་དེ་ལ་དྭགས་ལ་སྐོར་སྐྱོད་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཡིན་ན་སྐུ་ངོ་ལགས། ལགས་སྐལ་བཟང་ལགས། ད་ལྟ་ང་ལ་དྭགས་ལ་ ད་ལྟ་དུས་ཚོད་རིང་པོ་ཅིག་ཐོག་ནས་རེད། ལྷག་པར་དུ་ཨ་ནི་ལ་དྭགས་འདི་ཨ་ནི་རྒྱ་གར་གྱི་ཅིག་གི་གྲོས་ཚོགས་ཀྱི་ཐོག་ནས་Union Territory རེད་བ་ལ། ལགས་སོ། སྔོན་མ་ཡིན་ན་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ཁོངས་ནང་ལ་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད་དེ། ད་ལྟའི་རྦད་དེ་ལོགས་སུ་བྱས་བྱས་ནས་ཨ་ནི་མངའ་སྡེ་ཅིག་གི་ངོ་བོ་བཟོ་འདྲ་བྱས་ནས་Union Territory བསྐྲུན་ཚར་བའི་གི་དུས་ཚོད་དེ་འདྲ་ཅིག་ཐོག་ལ་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibbat Sahyog Manch ཞེས་བྱས་ད་ངས་འགྲེལ་བཤད་དགོས་མ་རེད། ཚང་མས་ཀྱི་མཁྱེན་གྱི་རེད་ལ། ཨ་ནི་རྒྱུན་རིང་པོ་ཅིག་ཐོག་ནས་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཆགས་ཀྱི་ཡོད་རེད། ཉེ་བའི་ཆར་བཟོ་འདྲ་ཅིག་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་Bharat Ratna གི་ཨ་ནི་གཟེངས་རྟགས་དེ་རྒྱ་གར་གཞུང་གིས་འབུལ་དགོས་ཀྱི་འདུག་ཟེར་བྱས་ནས་ཨ་ནི་ལས་གཞི་ཤུགས་ཆེ་རྩོམ་དང་རྩོམ་བསྡད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོང་ཚོའི་གི་ཐོག་ནས་ཨ་ནི་དེའི་སྔོན་ལ་ཡིན་པ་ཡིན་ན་ཨ་ནི་ཅིག་ཇམ་མུ་ཀ་ཤི་མིར་མངའ་སྡེ་དེའི་གི་ཨ་ནི་Bharat Tibbat Sahyog Manch བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཨ་ནི་ཇམ་མུ་ལ་ཡོད་པ་འདྲ། སྤྱིར་བཏང་བླ་མ་ཆོས་འཕེལ་རྫོགས་པ་ལགས་གཙོས་པའི་གི་ཨ་ནི་ལ་དྭགས་ང་རང་ཚོ་ཁག་ཅིག་གིས་Bharat Tibbat Sahyog Manch ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་དྭགས་ཀྱི་སྐུ་ཚབ་བྱས་ནས་ཕྱག་ལས་གནང་དང་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལན་མངའ་སྡེ་གི་ངོ་བོ་བསྒྱུར་ཚར་བའི་གི་རྗེས་ལ་Bharat Tibbat Sahyog Manch གི་ཁོ་རང་ཚོ་རང་གི་ཚོགས་པ་གི་ཨ་ནི་སྡེ་ཚན་མངའ་སྡེ་གི་གནས་བབ་ཡོད་པའི་གི་སྡེ་ཚན་ཅིག་ཕ་གིར་གསར་སྐྲུན་བྱེད་ཡག་གི་ཐུགས་ཐག་ཅིག་གཅོད་བྱས་ནས་ཨ་ནི་ང་ལ་ཡིན་ནའི་དེའི་ནང་ལ་ད་ང་ལོ་མང་པོ་ནས་ཁོང་ཚོའི་མཉམ་དུ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་མཉམ་དུ་འགྲོ་དགོས་ཀྱི་འདུག་ཨ་ནི་དེ་འདྲའི་ཅིག་ང་ཚོ་གསར་འཛུགས་བྱེད་ཡག་ཡིན་ཟེར་བྱས་ནས་དེ་འདྲའི་གི་འཆར་གཞི་ཅིག་དེ་སྔོན་ནས་ཡོད་བསྡད་ཀྱི་ཡོད་རེད། ལགས་སོ། ཡིན་ན་ཡང་ནད་ཡམས་འདི་གི་རྐྱེན་པས་བྱས་བྱས་ནས་ཨ་ནི་ཡང་ལམ་སང་འགྲོ་ཐུབ་མ་ཐུབ་བྱས། ཨ་ནི་ཉེ་བའི་ཆར་ལ་ད་སྤྱི་ཟླ་10པའི་གི་ཚེས་2ཉིན་མོ་དེ་ལ་ཁོ་རང་ཚོ་ཕ་གིའི་ལས་འཆར་དེ་འདྲ་བྱས་འདུག་དེ་དང་ཚུན་ཨ་ནི་ང་རང་ཚོ་ད་ལྟ་ད་ལན་འདྲ་ཅིག་ཡིན་པ་ཡིན་ན་རྒྱ་གར་གྱི་ད་ཅིག་གི་ས་མཚམས་བོད་དང་རྒྱ་གར་གྱི་ས་མཚམས་ནང་ལ་ཨ་ནི་ཅིག་གི་ང་རང་ཚོ་དམག་མི་ཀྲུ་ཀྲུ་ནས་ཡིན་པ་ཨ་ནི་དཔའ་བོ་ཉི་མ་བསྟན་འཛིན་ལགས་འདས་གྲོངས་དང་ཨ་ནི་བློ་ལྡན་ལགས་རྐྱེན་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ལས་ཀའི་ཐུགས་རྗེ་ལེགས་འབུལ་དང་བཀྲ་ཤིས་བདེ་ལེགས་བྱས་ནས་ཨ་ནི་གུས་འདུད་ཞུ་ཡ་ཁོ་རང་ཚོ་འགྲོ་བ་ཡོད། དེ་ནང་བཞིན་གྱི་ས་མཚམས་ལ་ད་ལྟ་ཡོད་བཞག་པའི་གི་ང་རང་ཚོ་གི་དཔའ་བོ་དེ་གས་དེ་ལ་ཨ་ནི་ཅིག་ཕྱག་རྟགས་ཅིག་ཕུལ་དགོས་ཀྱི་ཡོད། ཁོང་ཚོ་ཡར་བསྐུར་དགོས་ཡོད། རྔན་པ་བསྐུར་དགོས་ཀྱི་ཡོད། ད་རྔན་པ་ག་རེ་བྱས་ན་དགའ་ས་རེད་བྱས་ན་ད་ང་ཚོ་ཁ་ཟས་ཟོས་ན་ཨ་ནི་ཁ་ཟས་དགོས་ན་བྱས་ཅིག་དང་ཨ་ནི་བོད་ཇ་ཡིན་ནའི་དེ་བོད་ཇ་དེང་སང་ད་ལྟ་དེ་པེ་ཀེཊ་ནང་ལ་ཆུ་ཚ་པོ་ནང་བླུགས་པ་ཡིན་ན་ལམ་སང་མཆོད་ཆོག་ཡ་ཞིག་འདུག་བ་ལ། ལགས་ལགས་སོ། ཨོ་དེ་འདྲའི་རིགས་དེ་ཨ་ནི་ད་ལྟ་ལ་དྭགས་སི་ཀོཌ་བྱས་ནས་ལ་དྭགས་སི་ཀོཌ་དང་ཨ་ནི་ང་རང་ཚོ་ཀྲུ་ཀྲུ་གི་དམག་མི་SFF གི་དམག་མི་དེ་གས་དེ་ལ་ཡར་ཕུལ་ཡ་དང་དེ་འདྲའི་གི་ལས་འཆར་ཅིག་དང་འབྲེལ་བའི་ཐོག་ནས་གཙོ་བོ་ཡར་ཕྱིན་པ་རེད་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་ཨ་ནི་ཡང་སྲིད་སྐྱོང་གི་འོས་བསྡུ་གི་ད་ཅིག་ལས་རིམ་འདི་འགྲོ་དང་འགྲོ་བཞིན་པའི་གི་དུས་ཚོད་དེ་འདྲ་ཅིག་འཁེལ་ཙང་ཨ་ནི་ངས་ད་ལྟ་ཅིག་མི་མང་གི་སྐུ་ཚབ་རེད། ཨ་ནི་མི་མང་ཡིན་ནའི་དེ་ཏོག་ཙམ་ཅིག་ཕར་འབྲེལ་བ་བྱེད་ཡ་གི་ད་གོ་སྐབས་ཅིག་ལེན་པ་ཡིན་ཞུ་ཡ་ཡིན། ང་ཚོའི་མང་ཚོགས་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལེ་ཚན་འདི་ནས་མཚམས་བཞག་ཡ་ཡིན། ངས་བོད་ཀྱི་དུས་བབ་ཀྱི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་སྐུ་ངོ་མཆོག་གི་སྐུ་གཟུགས་གསལ་ཐང་དང་མ་འོངས་པའི་བྱ་བ་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན།